འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་བྱམས་པ་བློ་བཟང་ཡིན། ད་དེ་རིང་ང་རང་ཚོ་བྱམས་བརྩེའི་ལོའི་ཉིན་བདུན་པ་དང་། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་ཉིན་རེའི་བསླབ་བྱ། འདི་གི་ཨ་ནི་ཚན་པ་བདུན་པ་འདི་འདུག་སེ་ཆགས་བསྡད་ཀྱི་འདུག་ད་འདི་ཚན་པ་འདིའི་ནང་ལོགས་ལ་ཡ་༸གོང་ས་མཆོག་གིས་ག་འདྲས་གསུངས་ཤག་ཞུས་པ་ཡིན་ན། Let's use our human intelligence wisely. Otherwise, how are we superior to animals? འོ་དེ་འདྲ་བྱས་ན་ད། བཀའ་སློབ་ཚན་པ་ཁོ་རང་རང་ལ་གཟིགས་པ་ཡིན་ན། ཅིག་ཚིག་ཉུང་ཉུང་། ཨ་ནི་གོ་བདེ་བོ་བྱས་ནས་ད། ཅིག་ག་ལབ་པ་ད། དོན་དག་ཆེན་པོ་འོ་དེ་འདྲ་ཅིག་གསུངས་བཞག་དྲན་གྱི་འདུག་ད་འདི་ཡི་བོད་བསྒྱུར་ཞུས་པ་ཡིན་ན། Let's use our human intelligence wisely. ཞུ་དུས་ཙམ་པ་ད་ང་རང་ཚོའི་གི་མི་ཡི་རྣམ་དཔྱོད་འདི་ཨ་ནི་སྤྱང་གྲུང་ལྡན་པའི་ཐོག་ནས་ཨ་ནི་བེད་སྤྱོད་བྱེད་དགོས་ཟེར་བ། Let's use our intelligence wisely. Otherwise. དེ་འདྲ་མ་ཡིན་པ་ཡིན་ན་རོ། གཞན་དག་ལ་ཡ་ཟེར་བ་ད་དེ་མ་གཏོགས་ཨ་ནི། How are we superior to animals? བྱས་ཙང་ད་གལ་སྲིད་ང་ཚོ་མི་གི་རྣམ་དཔྱོད་འདི་ཨ་ནི་ཅིག་སྤྱང་གྲུང་ལྡན་པའི་ཐོག་ནས་བེད་སྤྱོད་བཏང་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་མི་ལས་ཁྱད་པར་དུ་ག་རེ་ཟ། དུད་འགྲོ་ལས་ཁྱད་པར་དུ་འཕགས་པ་དེ་ཨ་ནི་ག་འདྲས་ཆགས་ཀྱི་རེད་ཟེར་ནས། འོ་འདུག་སེ་བྱས་ནས་ད་བཀའ་སློབ་དཔེ་ཅིག་མདོར་བསྡུས་ཅིག་ག་ལབ་དགོས་ད། མན་ངག་འདྲ་བོ་ཅིག་དེ་འདྲ་གསུངས་བཞག་དྲན་གྱི་འདུག་ད་རྩ་བའི་ང་ཚོ་ད་བཀའ་སློབ་དེ་རང་གི་ཚིག་ངོ་གདོང་རང་གི་ཐོག་ལ་ཡ་ད་ང་ཚོ་ད་རིང་ཉུང་ཉུང་ཞིག་ཡིན་དུས་ཙམ་པ་ལ་དམིགས་བསལ་གྱི་ཅིག་དེ་སྒང་ལ་ཡ་ཅིག་ག་ལབ་དགོས་ད་སྒྲ་རྒྱས་པོ་ཞུ་ཡས་གང་ཡང་མི་འདུག་ཡིན་ནའི་ད་ངས་ཀྱི་ག་རེ་བསམ་སོང་ཞུས་པ་ཡིན་ན། ད་ད་ལྟ་བར་དུ་ང་ཚོ་ཉི་མ་བདུན་གྱི་རིང་ག་ལ་ཡ་ད་གོང་ས་མཆོག་གི་བཀའ་སློབ་སྒང་ལ་ཡ་སློབ་སྦྱོང་བྱས་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ང་ཚོ་ཨ་ནི་ང་ཚོ་གི་མི་གི་རྣམ་དཔྱོད་དེ་ཨ་ནི་སྤྱང་གྲུང་ལྡན་པའི་ཐོག་ནས་བེད་སྤྱོད་གཏང་དགོས་རེད་ཞུ་དུས་ཙམ་པ་ལ་ཡ་ད་ཨ་ནི་སྤྱང་གྲུང་ལྡན་པའི་ཐོག་ནས་ག་འདྲས་བེད་སྤྱོད་གཏང་དགོས་རེད་ལབ་ཡ་གི་ད་དྲི་བ་ཅིག་སླེབས་ཀྱི་རེད་བ། དེ་བྱེད་དུས་ཙམ་པ་ལ་ད་འདི་ཨ་ནི་ད་ལྟ་ང་ཚོ་འདས་ཟིན་པའི་གི་ད་ཨ་ནི་རྒྱལ་བའི་གསུང་འཕྲིན་དེ་ཚོ་ལ་ཡ་ཡང་བསྐྱར་ཕྱིར་ལོག་བྱས་ནས་ཅིག་བལྟས་པ་ཡིན་ན། ཨ་ནི་འདིའི་ནང་ལོགས་ནས་ད་གང་ལ་གང་འཚམ་ཅིག་མི་གི་རྣམ་དཔྱོད་དེ་བེད་སྤྱོད་ག་འདྲས་བཏང་ཡ་ཡིན་པས་འདི་གང་ལ་གང་འཚམ་ཅིག་ཐོན་ཡོང་གི་འདུག་བསམ་གི་འདུག་དེ་བྱེད་དུས་ཙམ་པ་ལ་ང་ཚོ་ཨ་ནི་རྒྱལ་བའི་གི་ད་གསུང་འཕྲིན་དེ་ཡང་བསྐྱར་ལོག་ཅིག་བྱས་ནས་ཨ་ནི་ང་ཚོ་ད་སྒྲ་རྒྱས་པོ་མེད་པ་ཅིག་མདོར་བསྡུས་མདོར་བསྡུས་ཅིག་ཡང་ང་ཚོ་དྲན་གསོ་བྱས་པ་ཡིན་ན། ཨ་ནི་བཀའ་སློབ་དང་པོ་དེའི་ནང་ལོགས་ལ་ཡ་ད་ཚུར་ཕྱོགས་བསྡོམས་བྱས་ནས་ཞུས་པ་ཡིན་ན། ཨ་ནི་ང་རང་ཚོ་གི་ད་འགྲོ་བ་མི་གི་འཛམ་བུ་གླིང་འདིའི་སྒང་ལ་ཡ་ད་འགྲོ་བ་མི་དེ་ཅིག་སྐྱེ་བ་ཅིག་ལེན་ཚར་བའི་རྗེས་ལ་ཨ་ནི་ང་ཚོ་གི་ད་ཅིག་གཞན་ལ་ཡང་གནོད་མ་སྐྱེལ་བའི་ཐོག་ནས་ད་གཞན་ལ་ཕན་ཐོགས་ཐུབ་པ་ཅིག་ཨ་ནི་བྱེད་དགོས་ཡ་འདི་ཨ་ནི་གལ་ཆེན་པོ་རེད་ཟེར་ནས་ད་ཅིག་གསུངས་ཡོད་ར། བཀའ་སློབ་དང་པོ་དེ་ཚན་པ་དེ་དེ་འདྲ་འདྲ་བོ་ཅིག་རེད་ཤག་དེ་ནས་ཚན་པ་གཉིས་པ་དེའི་ནང་ལོགས་ལ་ཡ་ད་གལ་སྲིད་ང་ཚོ་ལ་ཡོད་པའི་རྣམ་དཔྱོད་འདི་ཨ་ནི་བེད་སྤྱོད་ཡང་དག་པ་ཞིག་བཏང་མ་ཐུབ་པ་ཡིན་པ་བྱས། ཨ་ནི་བེད་སྤྱོད་ལོག་པ་ཞིག་བཏང་པ་ཡིན་ན་ད་ང་ཚོ་འདི་ཨ་ནི་འཛམ་བུ་གླིང་ལ་ཡ་གོད་ཆག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་བཀའ་སློབ་ཚན་པ་གཉིས་པ་དེ་བྱས། ཨ་ནི་ཚན་པ་གསུམ་པ་དེའི་ནང་ལོགས་ལ་ཡ་ང་རང་ཚོ་འགྲོ་བ་མི་ལ་ཡ་ཅིག་དམིགས་བསལ་གྱི་ནུས་པ་ཡང་མིན་ན་དམིགས་བསལ་གྱི་ཁྱད་ཆོས་ཤིག་ཡོད་རེད། འོ་དེ་འདྲའི་ཁྱད་ཆོས་ཡོད་པ་འདི་ཨ་ནི་ཡོད་པ་སོ་སོས་ཧ་གོ་བའི་ཐོག་ནས་ཨ་ནི་འདི་ཚོར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བ། དེ་འདྲ་ཅིག་ད་བཀའ་སློབ་སྙིང་བསྡུས་འདྲ་བོ་ཅིག་ང་རང་གི་གོ་བ་ལེན་ཚུལ་ཅིག་དེ་འདྲ་འདྲ་བོ་ཅིག་རེད་ཤག་དེ་ནི་བཀའ་སློབ་བཞི་པ་དེ་ལ་ཡ་ཨ་ནི། དེ་ནི་བཀའ་སློབ་བཞི་པ་དེ་ལ་ཡ་ག་རེ་ཞིག་ལབ་དུས་ཙམ་པ་ལ་ད་ང་ཚོ་འགྲོ་བ་མི་གི་རྣམ་དཔྱོད་འདི་བེད་སྤྱོད་བཏང་བའི་ཐོག་ནས་ཨ་ནི་ཅིག་རང་དོན་ཁོག་བཅངས་བྱེད་ཡ་ཡོད་མ་རེད་ཟེར་བ། ཨ་ནི་གཞན་ལ་ཡང་ཕན་ཐོགས་ཐུབ་ཡ་དང་དེ་གལ་སྲིད་གཞན་ལ་ཕན་ཐོགས་མ་ཐུབ་པ་ཡིན་ན་གཞན་ལ་གནོད་སྐྱེལ་ཡ་ཡོད་མ་རེད། ང་ཚོ་ནམ་རྒྱུན་འདི་བྱེད་ཀྱི་ཡོད་རེད་ད། སོ་སོ་ལ་ཡ་ཅིག་ཁེ་ཕན་བྱུང་ན་ཨ་ནི་གཞན་ལ་ད་ཅིག་ག་རེ་བྱས་ན་བྱས་ཡ་མེད་བཏང་བཞག་ཡ་ཅིག་ཨེ་འདྲ་བྱེད་ཡ་ཡོད་མ་རེད། ཨ་ནི་གལ་སྲིད་མ་མཐའ་ལ་ཡ་ད་སོ་སོ་རང་དོན་རང་བསམ་བློ་བཏང་གི་ཡོད་པ་ཡིན་ན་ཡང་ཨ་ནི་གཞན་དོན་བྱེད་ཤོག་ཟེར་བ། སོ་སོ་བདེ་སྐྱིད་འདོད་ཀྱི་འདུག་ན་ཨིན་ཊེ་ལི་ཇེན་ཊི་ག་རེ་གསུངས་ན་ཁ་སང་ཨིན་ཊེ་ལི་ཇེན་ཊི་སེལ་ཕིཤ་བྱེད་དགོས་རེད་ཟེར། འོ་དེ་འདྲ་འདྲ་བོ་ཅིག་གསུངས་སོང་། བྱས་ཙང་འདི་རྣམ་དཔྱོད་ལྡན་པའི་གི་ད་རང་དོན་ཁོག་བཅངས་དེ་བྱེད་དགོས་རེད། ད་རྣམ་དཔྱོད་ལྡན་པའི་རང་དོན་ཁོག་བཅངས་བྱེད་དགོས་རེད་ལབ་ཡ་དེ་གཞན་ལ་ཕན་ཐོགས་ཤོག་ད་མདོར་བསྡུས་ན་ཨ་ནི་བཀའ་སློབ་འདི་གི་སྙིང་བསྡུས་འདི་ཨ་ནི་སོ་སོ་བདེ་སྐྱིད་འདོད་ཀྱི་ཡོད་ན་རེད། གཞན་ལ་ཡང་བདེ་སྐྱིད་ལྡན་པ་ཞིག་བྱེད་ཡ་གི་འདོད་པ་ཡོད་པ་ཡིན་ན་ག་རེ་ཡིན་པ་ཡིན་ན་ཨ་ནི་གཙོ་བོ་དེ་ག་རེ་གཞན་ལ་ཕན་ཐོགས་ཐུབ་པ་ཕན་ཐོགས་ཀྱི་བསམ་བློ་དེ་ཡོད་པ་ཡིན་ན་ཨ་ནི་རང་གཞན་ཆ་ཚང་ལ་ཡང་ཕན་ཐོགས་ཐུབ་ཀྱི་རེད་ཟེར་ནས་འོ་འདི་བཀའ་སློབ་ཚན་པ་བཞི་པ་འདི་གི་སྙིང་བསྡུས་འདྲ་བོ་ཞིག་འདུག་སེ་རེད་ཤག་དེ་ནས་བཀའ་སློབ་ལྔ་པ་འདི་གིས་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ང་རང་ཚོ་མི་འདི་ཅིག་ག་ལབ་པ་རེད་ད། དགོས་མཁོ་གཙོ་བོ་ག་རེ་ཡིན་པ་དང་། ཨ་ནི་ཕལ་པ་ག་རེ་ཡིན་པ་འདི་ང་ཚོ་གིས་ཧ་གོ་མ་ཐུབ་པའི་ཐོག་ནས་ཡང་ང་ཚོ་སྐྱོན་མང་པོ་ཤོར་བསྡད་ཀྱི་འདུག་ཨ་ནི་འདི་བྱེད་དུས་ཙམ་པ་ལ་ད་གཙོ་བོ་འདི་ང་ཚོ་ག་རེ་བྱེད་དགོས་རེད་ཞུས་པ་ཡིན་ན། འདོད་པ་དང་ཨ་ནི་དགོས་མཁོ་གཉིས་ཀྱི་ནང་ལོགས་ནས་ཨ་ནི་འདོད་པ་འདི་སྒང་ལ་ད་ཤུགས་ཆེ་ཡ་ང་ཚོ་འགྲོ་གི་ཡོད་ར། དེ་མ་ཡིན་པ་ཅིག་འདོད་པ་དང་དགོས་མཁོ་གཉིས་ཀྱི་ནང་ལོགས་ནས་ཨ་ནི་དགོས་མཁོ་དེ་ཤུགས་ཆེ་བ་བརྩི་དགོས་ཡ་འདི་ཨ་ནི་གལ་ཆེན་པོ་རེད་ཟེར་ནས་བཀའ་སློབ་ཚན་པ་ལྔ་པ་འདི་འདུག་སེ་རེད་ཤག་ཨ་ནི་ཚན་པ་དྲུག་པ་དེའི་ནང་ལོགས་ལ་ཡ་ད། འོ་ད་གཞན་ལ་བསླུ་བྲིད་བྱེད་པའི་ཐོག་ནས་རེད་བ། གཞན་ལ་མགོ་སྐོར་བཏང་བའི་ཐོག་ནས་ཨ་ནི་སོ་སོ་གི་ཁེ་ཕན་སྒྲུབ་ཡས་ཀྱི་དེ་འདྲ་ཅིག་བྱེད་ཀྱི་ཡོད་རེད། ད་འདི་ནམ་ཡང་བྱེད་ཡ་ཡོད་མ་རེད་ཟེར་བ། ཨ་ནི་ག་རེ་བྱེད་དགོས་རེད། ག་རེ་ཟ། ག་རེ་བྱེད་དགོས་རེད་མ་རེད། ད་དེ་ནས་གལ་སྲིད་ང་ཚོ་རེད་ད་ཨ་ནི་ཅིག་མི་ཚེ་བདེ་སྐྱིད་ཞིག་དང་ཅིག་ད་མི་ཚེ་ཞི་བདེ་བག་ཕེབས་ཅིག་དགོས་ཀྱི་ཡོད་པ་ཡིན་ན། ད་འདོད་ཆགས་ཞེ་སྡང་གཏི་མུག་ཁོང་ཁྲོ་ལ་སོགས་པ་དེ་ཚོ་ཨ་ནི་མི་མཐུན་པའི་གི་ད་ཕྱོགས་ཞུ་དགོས་རེད་པས། ཡང་མིན་ན་negative feelings ཞུ་ད། ཚོར་བ་ངན་པའི་རིགས་དེ་ཚོ་ཨ་ནི་མར་མགོ་གནོན་ནས་ཨ་ནི་ཚོར་བ་ཅིག་ད་སེམས་བཟང་བའི་ཆ་དེ་ཨ་ནི་ཡར་མང་བཏང་དགོས་རེད། འོ་དེ་འདྲ་བྱས་ནས་ད་བསླབ་བྱ་ཚན་པ་དྲུག་དེ་འདུག་སེ་བྱས་ནས་ད་དེ་འདྲའི་གི་ཐོག་ནས་ཡང་ང་ཚོ་བསམ་བློ་བཏང་ཡོང་དུས་ཙམ་པ་ལ་ཨ་ནི་དེ་རིང་རྒྱལ་བའི་གསུང་ཕྲེང་འདི་ད་ཅིག་མི་ཚེ་འདི་མི་ཡི་རྣམ་དཔྱོད་འདི་ཨ་ནི་ཅིག་ག་ལབ་པ་ད་wisely ལབ་དུས་ཙམ་པ་སྤྱང་གྲུང་ལྡན་པའི་ཐོག་ནས་ཨ་ནི་བེད་སྤྱོད་གཏང་དགོས་རེད་ཞུ་ཡས་དེ་ད་གང་ལ་ཡ་གསུངས་བཞག་རྒྱུ་དེ་ཚོ་གང་ལ་ཡ་ཨ་ནི་ང་ཚོ་ཐུགས་བསམ་བཞེས་པ་ཡིན་ན་ད་དེ་ནི་ང་ཚོ་དངོས་གནས་ཀྱི་དུད་འགྲོ་ལས་ཁྱད་པར་དུ་འཕགས་པ་དེ་ཆགས་ཡོད་རེད། དེ་མ་གཏོགས་ཨ་ནི་གཞན་ལ་གནོད་སྐྱེལ་གཅིག་པུ་ཡིན་པ་ཡིན་ན་དེ་དུད་འགྲོ་དང་ཁྱད་པར་མེད་རྒྱུ་འདྲ་བོ་ཞིག་རེད་བ། དེ་བྱེད་དུས་ཙམ་པ་ནི་ང་ཚོ་རྣམ་དཔྱོད་དེ་ཨ་ནི་སྤྱང་གྲུང་ལྡན་པའི་ཐོག་ནས་བེད་སྤྱོད་གཏང་དགོས་རེད་ཞུ་ཡས་དེ་ཨ་ནི་གོང་གི་བཀའ་སློབ་དེ་ཚོ་ང་ཚོ་ཡང་ཐུགས་ལ་དྲན་པའི་ཐོག་ནས་ཨ་ནི་ད་རིང་གི་ཉིན་མོ་དེ་ལ་ད་ང་ཚོ་བདུན་ཕྲག་གཅིག་ཏག་ཏག་འགྲོ་གི་ཡོད་རེད། ཨ་ནི་བདུན་ཕྲག་གཅིག་གི་ཨ་ནི་དེ་བཀའ་སློབ་ཚན་པ་ཆ་ཚང་ངས་ཕྱོགས་བསྡུས་བྱས་ནས་སྙིང་བསྡུས་འདྲ་བོ་ཅིག་ཞུས་པའི་ཁུལ་འདྲ་བོ་ཡིན། ཨ་ནི་རྩ་བའི་ད་ཁྱེད་རང་ཚོ་ངེད་ཀྱིས་ད་བཀའ་སློབ་གང་གསུངས་པ་དེ་མ་གི་description ནང་ལ་བཞག་གི་ཡོད་པ་སོང་ཙང་ཨ་ནི་དེ་ཡིན་ནི་ཚོ་སོ་སོ་གིས་སློབ་སྦྱོང་བྱས་པ་ཡིན་ན་ད་ངེད་ཀྱིས་དེ་ནས་མར་ཞུས་བཞག་རྒྱུ་དེ་ལས་ཨ་ནི་ལྷག་པའི་གི་སོ་སོ་གོ་བ་ལེན་ཐུབ་ཀྱི་ཡོད་ར། བྱས་ཙང་ཨ་ནི་དེ་འདྲ་བྱས་ནས་ད་ང་ཚོ་རྒྱལ་བའི་གསུང་རབ་ལ་ཡ་ཨ་ནི་སློབ་སྦྱོང་བྱས་ཡིན་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་བརྙན་ཐུང་རྗེས་མ་ལ་སླར་ཡང་མཇལ་ཡོང་། ཐུགས་རྗེ་ཆེ།